ཁྱེད་རང་ཚོ་འཇོན་ཐང་ཡོད་པ་ང་ཚོས་ཧ་གོ་གི། ཡིན་ནའི་བསམ་བློའི་གོ་རྟོགས་མཐོར་མཐོར་མཐོར་གཏོང་ཡ་དེ་གལ་ཆེན་པོའི་ནང་ཆེན་པོ་རེད་ད། ད་རིང་ལམ་སྐྱོག་དེ་ག་མ་ཉན་ན་ཨ། སང་ཉིན་རྒྱུགས་ལེན་གི་ན། ལགས་སེ་ཕེབས་ཨོ། ཤོག་གོ་ཤོག། ཐུབ་པ་མི་སྲིད་མི་ནུག་གོ། ཕྱིན་ཚར་མི་འགྲོ། བྱས་ཙང་། གནས་ཚུལ་གཞན་པ་གང་ཡང་མི་ནུག་ལྟོས་ཏེ། ཤོག། རྒན་ལགས་བཞུགས་ནི་གས། རྒན་ལགས་བཞུགས་ཡོད་ད་བཞུགས་ནི་གོ། ཡིན་ནའི་བཀའ་མོལ་ཁོ་ཅོག་ལ་བརྟེན་ད་དུས་འབོ་དེ། ད་ལོ་ཙཱ་གྲོལ་ཚར་ང་གཉིས་སོ་སོའི་ལས་ཀ་ཅིག་ག་ཕྱིན་ཐག་པ་ག། བ། མ་གཞི་ནས་བསམ་སྟེ། ཨོ། ལས་དོན་རུ་བ་རྒན་ལགས་དུ་གང་ཡིན་ནའང་ངོ་། ཨོ། མི་ང་ཚོ་ལས་ཀ་འདྲ་བོ་ཚབ་དེ་འདྲ་རྒྱ་ཡིག་དང་རྒྱ་སྐད་སྦྱངས་པ་ཟེར་ཆོ་མེད་རྒྱུ་རག་པ་ན། བྱས་ཙང་བྱས། ད་དུང་རྒྱའི་དེ་ཡིག་ཟ་ག་མི་རྒྱ་སྐད་སྦྱང་མ་ཕྱིན་གཅིག་བྱས་ནི་གཉིས་བྱས་ནི་མང་ཆེ་ཟེར་གི་འདུག་པ། བྱས་ཙང་བྱས། ད་དུང་རྒན་བདེ་སྐྱིད་ལགས་ཟེར་དེ་གི་འདུག་གསུང་གོ་རྣམ་པ་ག། ག་འདུག། ངས་རྒན་བདེ་སྐྱིད་ལགས་ཚབ་བྱེད་ཀྱི་པས། ཨོ་ཡིན་ད་ཡིན་ད། སོ་སོ་ང་ལྟོས་ཤེས། ཨོ་ཨོ། ནོར་བུ། བསམ་གཏན། ལས་མ་པ་འདུག་པ། ཨོ། ནོར་བུ་ལགས། བསམ་གཏན་ལགས། ད་ཡང་དེ་རིང་ཁྱེད་རང་གཉིས་སློབ་ཚན་ཞུ་སྒོ་སླེབས་འདུག་ག། རྣམ་འགྱུར་དེ་ཡག་པོ་རང་མི་འདུག་ག། ལགས་སེ་རྒན་ལགས། ང་གཉིས་དེ་རིང་དུ་བ་བྲེལ་བ་ཞེ་པོ་ཅིག་ནོར་ལ། བྲེལ་བ་ཡོད་པ་ང་ཚོས་ཧ་གོ་གི། ཡིན་ནའི་ལས་ཀ་གལ་ཆེ་ཆུང་ཏོག་ཙམ་ཡོད་ད། ལགས་སེ་རྒན་ལགས། རྒྱ་སྐད་སྦྱང་ས་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་མ་ལ། རེད་པ། ད་ཁྱེད་རང་ཚོ་འཇོན་ཐང་ཡོད་པ་ང་ཚོས་ཧ་གོ་གི། ཡིན་ནའི་བསམ་བློའི་གོ་རྟོགས་མཐོར་མཐོར་མཐོར་གཏོང་ཡ་དེ་གལ་ཆེན་པོའི་ནང་ཆེན་པོ་རེད་ད། ལགས་སེ་རྒན་ལགས། ང་གཉིས་ཀས་ནོར་ནི་ལ། ནོར་བ་ཧ་གོ་ན་འགྲིག་ཤག། རྗེས་མ་དེ་འདྲས་མེད་ད་ལན་ཝེ་ལའོ་ཙུང་། ལགས་སེ་རྒན་ལགས། ཧ་གོ་སོང་ལ། ཀཝ། ཁྱེད་རང་རྒན་བདེ་སྐྱིད་ལགས་བཀའ་མོལ་གསུང་སྟངས་ཤིག་ད་པར་ཀ་ཁོ་གྲོགས་ཀྱི་ང་། ཨེ། ཨོ། དེ་བཞིན། ཨོ། ད་རྒན་བདེ་སྐྱིད་ལགས་ཀྱིས་བཀའ་མོལ་ཨོ་ད་རང་གསུངས་བྱས་ཨ་ནི་ང་ཡུང་ལོག་འདུག་པ། ཏོ་ཡ་ད་ཆ་འགྲོ་ནོ། འགྲོ་ནོ་ཤོག་ཤོག། པ་ཀོ། སྙན་སེང་ཞུ། སྙན་སེང་ཞུ། ཁྱེད་རང་གཉིས་ཞུ་བ་ལས་ཤག་སྙན་སེང་ཞུ་ཡོད། ཨོ། ནོར་བུ་ལགས། བསམ་གཏན་ལགས། ཁྱེད་རང་གཉིས་ད་རིང་ཡང་སློབ་སྦྱོང་ལ་སླེབས་མ་སོང་ཨ། རྣམ་འགྱུར་དེ་ག་རེ་རེད། རྒན་ལགས། ང་གཉིས་དེ་རིང་དུ་བ་བྲེལ་བ་ཞེ་པོ་ཅིག་ནོར་ལ། ཁྱེད་རང་གཉིས་བྲེལ་བ་ཡོད་པ་ངས་ཧ་གོ་གི། ཡིན་ནའི་ལས་དོན་དག་ལ་གལ་ཆེ་ཆུང་ཡོད་རེད་ད། ལགས་སེ་རྒན་ལགས། རྒྱ་ཡིག་སྦྱང་ས་དེ་གལ་ཆེན་པོ་ཞེ་པོ་ཅིག་མ་གོ་ལ། ཁྱེད་རང་གཉིས་ལ་ཡ་འཇོན་ཐང་ཡོད་པ་ང་ཚོས་ཧ་གོ་གི། ཡིན་ནའི་ལས་བསམ་བློའི་གོ་རྟོགས་དེ་མཐོར་མཐོར་མཐོར་བཏང་དགོས་ད། ལགས་སེ་རྒན་ལགས། ང་གཉིས་ཀས་ནོར་ནི་ལ། ནོར་བ་ཧ་གོ་ན་འགྲིག་ཤག། རྗེས་མ་ནས་འདི་འདྲས་མིན་ད། ལིའང་ཝེ་ལའོ་ཙུང་། ལགས་སེ་རྒན་ལགས། ཧ་གོ་སོང་། ད་ལོ་རྒྱུ་ཟེར་དེ་པ་ད་འགྲོ་ནོ། ཡ།